མང་པོ་ཞིག་མ་ཕུད་ན་ལ། ཁོ་ན་སཔོར་མ་བྱེད་ན། འོ་རེ་ཨེག་ཛམ་ནང་ལོགས་འཛུལ་དུས་འོ་ཕིལ་ཅིག་འོ་འགྲོ་ཅིག་དེ་སྙིང་ཨེ་འགྲོ་ལྡིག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 ་ཅིག་དེ་ལྟ་དེ་ལག་པ་བཀྲ་ཤིས་ལ། ཀི་བོར་འདི་ཧ་མ་སོང་ཧ་མ་སོང་། ཧ་མ་སོང་། ཁྱོད་རང་ཚོ་ཀོ་མེན་ནང་བྲིས་དང་ཧ་གོ་ཡོད་ན་ཡོད། ཝེ་ག་རེ་ཀྱེ། ཀོན་ཊ་རི་སི་པེ་སི་ནམ་བར་7། སྨོན་ལམ་ངས་སྨོན་ལམ་རྒྱག་ཡོད་མ་རེད། འོ་དེ་རེད་ད། ཐོབ་ལེ། ཐོབ་ལེ་ཤེས་ལེ་ག་ཚོད་ཚོད་ལེ་ཀྱེ་ཤེས་ལེ། ཨོ་སེ་མི་ཕའི་ནལ་ལ་སླེབས་ཤག་སེ་མི་ཕའི་ནལ་ལ་སླེབས་ཤག་ད་པོ་ཊ་ཐོབ་ར། ད་ང་ཚོ་སྒོར་གཞས་འཁྲབ་པ་རེད། སེ་མི་ཕའི་ནལ་སླེབས་རེད་ལེ་དེ། དེ་ཨ་མ་དང་བུ་གཉིས་ཀ་གཞས་འཁྲབ་དེ་ཤེས། ཨོ་ཚང་མ་ལོ་ད་དེ་རིང་ཏ་རིག་ག་རེ་9་རེད་ར། ད་9་ལ་འདི་ཏ་རིག་10་རེད། ད་ང་ཚོ་ཇི་སེ་མི་ཕའི་ནལ་རེད། ཨ་ནི་all the best པོ་ཊ་ཚང་མ་ལོ། ད་ད་ཨ་མ་ཁོང་ཚོ་ད་ཞེ་གི་ངོ་ནས་ཆུ་ཚོད་9་ནས་གོ་ར་འགྲོ་སི་ཡ། རྨི་ལམ་ངན་པ་སེལ་མ། ཕྱག་མཚན་ཉི་མ་ཟླ་བ་རྒྱས་པའི། ཇི་སྙེད་པ་ལ་ཧ་ར་སེལ་མ། ཧ་ར་ཉི་ཤེས་ཏུཏྟ་ར་ཡིས། ཞེ་འདོད་དྲེགས་པའི་རང་བྱུང་སེལ་མ། ཕྱག་མཚན་དེ་ཉིད་ཞི་བའི་ཏུཏྟ་ཡང་དག་ལྡན་མ། ཏུཏྟ་ར་ལ་ནི་རྗེ་བཙུན་རྣམས། འབྱུང་པོ་འདུལ་བའི་རྗེ་ཉིད་མ། སེ་མི་ཕའི་ནལ་རེད། ད་ང་ཚོ་ད་གང་ག་རེ་པོ་ཊ་ཐོབ་པའི་རེ་བ་ཡོད། ཐོབ་པའི་རེ་བ་ཡོད་ར། ཡོད་རྔམ་སྐྲག་སྐྱིད་དང་དོན་གྲུབ་གླིང་དང་སྙིང་ལྡིག་ལྡིག་ལྡིག་ཅིག་དང་དོན་གྲུབ་གླིང་ཀལ་ཝིན་ཊའུན་མཉམ་རྩེ་རེད་ཡ། འོ་ཕྱིན་ཨ་ནི་རེ་བ་རེ་ས་འགྲོ་སོང་ཟེར་ཡ། ཨ་ནི་རང་སྟེ་དེ་ཅིག་ད་ར། ཨ་ནི་རོ་ཤ་all the best། ད་ང་ཚོ་རྔམ་སྐྲག་ཡོད་ཀྱི་རེད་ཤག all the best པོ་ཊ། ཡག་པོ་རྩེ་པོ་ཊ། This time པོ་ཊ་ལ་ཆ། ཨོ་ད་དེ་ད་རྡ་རམ་ས་ལ་ཐོབ་ཤག་ལེ། ད་དེ་ད་པོ་ཊ་ལ་རྔམ་སྐྲག་གི་དེ་ཤག་ལེ། ད་རྔམ་སྐྲག་ཡོད་ཤི་ན་སོ་གི་དེ་ཤག་ད་ག་སུ་ཐོབ་གི་ང་ལི་དེ་ན། ཨ་ལེ། བ་རེ་དེ་ལེ་མི་འདྲ་ན། ཨ་ད་ཡོད་ད་ལ་ད་ཡ་ད་next ད་པོ་ཊ་རྩེ་རེད་ཤག་ད་ད་ཡ། ཨ་ནི་འོ་དེ་ཨ་ནི་all the best ད་མང་པོ་ཡོད། ཨ་ནི་དེ་དེ་ཕྱི་ལ། ཨོ་ད་པོ་ཊ་ད་དོན་གྲུབ་གླིང་FC། ད་སེ་མི་ཕའི་ནལ་ནང་ཁྱོད་ཚོ་སླེབས་ཚར་ཤག 15 པོ་རེད། ཨ་ནི་དེ་སེ་མི་ཕའི་ནལ་ཡང་ལ་ཁྱོད་ཚོ་ཚོགས་པ་གི་དཀའ་ལས་མང་པོ་ཞིག་བརྒྱབ་ཡོད་ཀྱི་རེད། ཨ་ནི་དེ་ལ་ཕན་མང་པོ་ཞིག་དགོས་རེད། དེ་འདྲ་ཁྱོད་ཚོ་རོགས་པ་ཁྱོད་ཚོ་ས་གནས་ག་ཚོད་བྱས་ཡོད་རེད། ད་ཊུར་ན་མེན་ག་འདྲས་ཅིག་ཡིན་ན་ད་དངུལ་གྱི་ཕྱག་རོགས་མེད་པ་ཡིན་ན། ད་རེ་མའི་ག་ཅིར་ད་ཡང་ཇི་སེམས། ག་འདི་རེད་ག་འདི་རེད། ཨ་ནི་ང་ཚོ་དེ་ཚོགས་པ་ཆ་བཞག་པ་ན་ང་རང་ཚོ་གཞིས་ཆགས་གཞིས་མི་གི་ཞལ་འདེབས་གང་མང་མང་གནང་སོང་། ད་ག་ནང་བཞིན་ཨ་ནི་ང་རང་ཚོ་ཕྱི་རྒྱལ་ཁག་ལ་ཡོད་པའི་ཨ་ནི་གཞིས་མི་རྣམ་པ་ཚོ་གི་ཞལ་འདེབས་ད་ལོ་གང་མང་མང་གནང་སོང་ཞུ། ཌིས་ཊརབ་མ་བྱེད། ཕྱི་རྒྱལ་ཁག་དེ་ཚོའི་ཞལ་འདེབས་གང་མང་མང་གནང་སོང་ས། ཐུགས་རྗེ་གནང་ལ་ཡིན། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཆེ། རྒྱབ་སྐྱོར་གནང་མཁན་ཚང་མ་ཐུགས་རྗེ་གནང་ལ་ཟེར། ས་གནས་ལ་བསྡད་ས་ལ་སྒྲོལ་མ། གཞིས་མི་མང་ཆེ་ཅིག་ད་ཚང་མ་ལ་ན་འགྲིག་ཆ་ཚང་མས་འདུག་མཉམ་རུབ་ཀྱི་ཐོག་ནས་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཆེ། ཨ་ནི་ མི་ཚང་མ་ཞལ་འདེབས་སྐྱོར་བྱེད། སྒྲོལ་མ་སྐྱོར་བྱེད། Oh my god ང་རྔམ་སྐྲག་ཡོད་དུ་ཡ། ཐུགས་རྗེ་གནང་ཐུགས་རྗེ་གནང་། ད་ཁྱེད་ཚོ་གི་ཁ་གཏད་དེ་ཀལ་ཝིན་ཊའུན་རེད་ཤག་ཕའི་ནལ་ཡོད། ཕའི་ནལ་ད་ད་ད་ག་ཡེ་མ་རེད། ཐོབ་སྲིད་རེད། ཧ་གོ་ཡ་མ་རེད། ང་ཚེ་རིང་གི། དོན་གྲུབ་གླིང་ང་ཅིག་ཀོ་ཆ་རེད། ཀོ་ཆ་ཀོ་ཆ་རྒྱ་གར་རེད། अच्छा। JFC coach དོན་གྲུབ་གླིང་ང་དོན་གྲུབ་གླིང་མིན་ཀལ་ཝིན་ཊའུན་གྱི་ཀོ་ཆ། क्योंकि मैंने सुना है कि आपके सेमीफाइनल में आपका स्टार स्ट्राइकर नहीं खेल पाए, तो इसमें कुछ आप बताएं। अभी हमारी टीम सेम वही खेल रही है और कोई चेंजेस नहीं। པོ་ཊ་ཐོབ་ས་ལ་སྟ། ཁ་ཐོ་ཁ་ཐོ། ཨོ་པོ་ཊ་all the best, all the best དེ་ད་ལབ་དེ། ང་ཚོ་ཅི་མ་འོངས་བོད་ཀྱི་སོན་རྩ་པོ་ཊ། ཅག་དེ་མ་རེད། ཨོ་ད་ལབ་དེ་ཀོ་ཆ་ང་པིན་ཅོ་all the best, all the best, all the best. འདི་ག་རེ། དེ་མིན་ཏན་དུ་རི་ཅི་ཀིན། ཨ་ནི་ཀྲིས་པི་ཧ་ནི་ཅི་ལི་པོ་ཊེ་ཊོ་ཀོལ་ཌ་ཀོ་ཕི། ཐོབ་ན་ཚུར་ལེན་གྱི་དེ་ཡོད་ལ། ཐོབ་ན་དེ་དེ་ཡོད་ད་ཡང་མ་ཐོབ་ན་མ། ཨོ་མ་ཐོབ་ན་ག་ཡེ་མ་རེད། ག་ཡེ་མ་རེད། ཡིན་ན་ཡང་མེན་འདི་ཁ་ལོ་ན་ཊིམ་ན་པར་ཊི་སི་པེཊ་འདི་ཨ་ནི་འདི་ཁ་ལོ་ད་རང་གི་ཝི་ནར་རེད་ཡ། ཨོ་ཁེ། གེ་ཡོ་ཅེ། ཝེ་ད་ཉང་སྟི་སོ། མན་པི་མོ་མན་པི་མོ་མན་པི་མོ་མན་པི་མོ། ནོ་ནོ། པེ་པེ་པེ་པེ། ཨའུ་ཊ་ཨའུ་ཊ་སོང་པེ། བེ་གི་ཡག་པོ་འདུག་ཡ། བེ་གི་དེ་ཐར་གི་དེ་གི་ཞེ་པ་ད་ཉང་སྤོན་ཊ་ཟེར། བླུག་རོགས་བྱེད་སྲིད་པའི་པོ་ཊ་ཡི། པོ་ཊ་ཡི་བླུག་རོགས་བྱེད་ས་ར་དེ། འོ་ནི་ར་ས་འདི་ད་པི་ལ་དེ་ཆ་མ་ཟ། ད་ག་ཡེ་མ་རེད། ག་ཡེ་མ་རེད། ཨོ་དེ་ཀོ་ཆ་ཅུང་ཨ་པི་ཅུང་དེ་སོ། ཀོ་ཏེལ་ཆོ་བྱས་ད་བས་པོ་ཊ་མག་པ་དེ་ཚོ། དེ་པོ་ཊ་མག་པ་མག་པ་དེ་ཚོ་བས་པོ་ཊ་ལ། མག་པ་དེ་ཚོ་མ་པི་ན་ལ། པོ་ཊ་ པོ་མ་བྱེད་ད། ཡོད་སྟེ་བརྩེ་བ་འཇའ་འདི་གྱོན་ཨ་ས་དེ། ཡོང་། ཀར་མེན་ཊོན་ཀི་བོར་ཌི་སྐུ་ཞབས་ཡིན་ས་ག། ཀར་མེན་ཊོན་ཀི་བོར་ཌི་ཧ་མ་སོང་ཧ་མ་སོང་། ཧ་མ་སོང་། ཁྱེད་རང་ཚོ་ཀོ་མེན་ཊི་ནང་བྲིས་དང་ཧ་གོ་ཡོད་ན་ཡོད། སྐུ་ཞབས་འགྲོ་འདུག་སྐད་ཤི་ན་ཚ། ཝེ་ག་རེ་ཀྱེ། པོ་ཏོ་རེ་སྤེ་སི་ཙག་ནམ་པ་སེ་ཨོ་མ་ནི་པི་མོ་ད་ག་ཅིག་ཡིན་ན་ཡང་། ཨོ་དེ་སྐར་མ་དེ་ཅིག་ཨོ་ཡག་པོ་རྩེས་སོང་ཁོང་ར། All the best. ད་དེ་ཕི་རི་ཀིག་རག་འདི་ལ་ཧ་རེ་ཀར་མེན་ཊོན་ལ་ཕི་རི་ཀིག་རག་སོང་ཏག་ཏག་ད་མ། ད་བསམ་ཚུལ་ཤོད་པར་ད་ཡང་གོང་མ་མ་ཚོས་ན་ང་ས་རྔམ་འདྲ་ཡོད་འདུག་ད་སྟ། མ་བརྩིའོ་ཤོ་མ་བརྩིའོ་ཤོ་མ་བརྩིའོ་ཤོ། མ་བརྩིའོ་ཤོ་མ་བརྩིའོ་ཤོ་མ་བརྩིའོ་ཤོ། ཨེས་ཀྲིམ་དུ་ལི་ཧ་དེ་ག་དེ་ཁོང་འདྲ། ཨོ་མ་བརྩིའོ་ཤོ་མ་བརྩིའོ་མ་མ་རུ་མ་ཆ་ཚེ་ལོ་ཆེན་དྲི་མ་དར་མ་མ་དུ་ར་ཇི་ཚེ་མ་དུ་ར་དུམ་ནན་ཇེ་མ། སོ་ཡི་གེ་དེ་ལ་རབ་ཏུ། ད་མིན་ས་མགྱོགས་མགྱོགས་ཤར་ཤར་ཇི་ད་ལེ་ཡོད་ད་མ་བརྩིའོ་ཤོ་ལེ་ད་ཡིན་རྒྱུ་ད་ཡིན་རྒྱུ་ད་ང་ཚོ་རྔམ་འདྲ་ཡོད་དུ་ཧོ་སྙིང་ལྡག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 ་ལབ་ཡ། Audience, audience. ཨ་མ་ཀེ། Next time. སུ་ཡི་ཡག་པོ་འདུག་མ། ཨ་མ་ད་ལྟ་བར་དུ་གོ་སྐབས་ཡག་ཤོས་འོ་དེ་ར་མེད་གང་ས་ནས། ཨེ་མདོག་ད་ཁྱ་ཤ་རེད། དཔེ་ཡག་པོ་ཞིག་སྐོར་ད་ཐོབ་པའི་གི་རེ་བ་འདུག་ཆེན་པོ། ནམ་མི་ནམ་མི་ད་འདི་འདྲ་འདི་འདྲ་ནོ། མ་འོ་པཱས་པཱས། དོང་དོང་། ར་ཀུ་ས་ལོག་ཀེར། लॉक कर दिया जाए मापा। All the best, all the best. ག་རེ། རིག་རྩལ་ག་ལ་ཡིན་རེད་ལ། ང་ཡང་སྙིང་ལྡིག་ལྡིག་བྱེད་དེ་ཞེན་འགྲོ་རེད་ཡ། ག་རེ། འདི་ཡིག་ཁ་ལོ་རིག་རྩལ་བཏང་བཏང་ང་འགྲོ་ཡོད་ཡོད་པོ་ང་ཚོ་ཉི་མ་བོར་ཌི་ཨེག་ཛམ་ནང་ལོ་འཛུལ་དུས་གོ་ལ་ཕིལ་ཅིག་ཡོད་འོན་འགྲོ་བྱེད་དེ་སྙིང་ཨེ་འགྲོ་ལྡིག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 ་བྱེད་དེ་ད་འདི་ལག་པ་ཐུག་འདྲ་བྱེད་ད། དེ་ཚོ་དེ་བྱེད་ད་ལག་པ་ཐུག་ཀུ་སང་ཀུ་སང་ཀུ་སང་། ད་ལྟ་བྷི་རེག་ཆགས་བྷི་རེག། It's half time break. ཡག་པོ་རྩིས་འདུག་ལ་ད། ཡོད་ཡག་པོ་རྩིས་འདུག་ད་ད་ལྟ་སྤུན་ཟླ། སྤུན་ཟླ་ཡ་སེམས་ཤུགས་ཆག་མི་འདུག་སེམས་ཤུགས་ཆག་མི་འདུག་ད་ཕའི་ནལ་ལས་རེད། ཕའི་ནལ་ལས་མ་ཟད་སྐབས་དེ་སྐྱེལ་གི་རེ་བ་འདུག Unexpected ཡ། High expected. རེད་རེད་ཀུ་སང་གཅིག་ལས་ལ་སི་ཡ་ལ་ད་ག་རེ། མ་རེད་མི་ཚང་མ་ཨེགས་པེག་བྱེད་མ་ལ་ལས་སྤུན་ཟླ་ཡག་པོ་སྤུན་ཟླ་ལ་སི་ལ་ཡ་དེ་ཡ་སིང་ལ་ཡ། ཐབ་ཅིན་ཅིན་མེ་ཚའོ་ལོ་ཏི་སི་དོ་ང་ཚོ་ཉི་མ་ལོ་ལོ་ཏི་སི་ཡ། ད་ལབ། All the best. ཏིས་ཀ་ཏྲེ་ལོ་གཅིག་ལོ་དུ་ཁོས་ལ་ད་ག་རེ། ལ་ལ་ད་ག་མ་རེད་ལ་ད་ཞི་ཅ་ཅུན་ཅུན་ག་རེ་ལ་ད་ད། གཟིག་དང་གཟིག་ཤེར་ནི་གི་ཁང་དེ་ཡོད་ལ། ཤེར་དང་ཤེར་ནི་ཤེར་དང་གཟིག་ཨན་ཊིས། ཅུ་ཤེར་ཁོ་རང་ཡིན་ལ་ཤེར་ནི། རེད་རེད་རེད་ཞལ་འདེབས་སྐྱོ་དེ་རེད་ལས་ང་ཚོ་དེ་ཚང་མ་རྡོག་རྩ་གཅིག་སྒྲིལ་ངང་ནས། ཁོ་ན་ཐོབ་ན་ང་ལ་ཇང་གལ་བའི་ཤེར་བ་དར་གྱི་རེད། ཨོ་ད་མ་ཐོབ་ན་ག་ཡེ་མ་རེད་ལས་ཡ་ཨོ། All the best. ཤེར་དེ་མ་རེད་ལས། ད་འདི་ཚོ་ཚང་མ་རང་ཚོ་དགོངས་པ་མ་ཚོས་རུང་ད་ང་རང་ཚོ་བསམ་ཚུལ་ཤོད་རེད་ད་ཅིག་ག་ལ་བར་ད། Fun, fun. Fun, fun, just for fun, okay. ཕན་ར་སོ་སོ་ཤེས་རེད་རེད་དགོངས་པ་ཚོས་ཡིན་སབ་སི་ཀ་རའིབ་བྱེད་དྲན་མ་བརྗེད་ན། ཚ་ད་རྡོ་འདི་ཚོ་ཡ་ཕན་ར་བིག་ ཕན། རེད་རེད་big fan, big fan. Like, share, subscribe. ཡ་ཕོན་ལ་ཕོན་བ། ཁྱེད་རང་ཁྱེད་དུ་དང་། ཧ་ལོ་ཀུ་སང་ཕོན་ནི་ད་དེ་ཨ་ལེ་བྷི་རེག་རེད་ཨ་ལེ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 ། ཨོ་ད་འགོ་བཙུགས་སོང་ད་སྤོན་ཊ་0་དོན་གྲུབ་གླིང་0་ད་ད་ཀུ་ཀུ་ཤུ་རྒྱབ་སྤོན་ཊ། 0་སྤོན་ཊ་1-0་ཐོབ་ན་འགྲིག་ས་རེད། ཨོ། མང་པོ་མང་པོ་གཅིག་འགྲིག་ས་རེད། མང་པོ་མང་པོ་གཅིག་འགྲིག་ས་རེད། ཡིན་ན་ཡང་དོན་གྲུབ་གླིང་དོན་གྲུབ་གླིང་ཀུ་ཅི་གོན་ད་ལོ་ཁྱེད་རང་ཚོ་འདི་ཡིན་ན་འགྲིག་ས་རེད་ལ། དགོངས་པ་མ་ཚོས་རུང་ན་ལོ་དགོངས་པ་མ་ཚོས་མ་ན་ཡང་དོན་གྲུབ་གླིང་ཆོག་བྱེད་ཡོད་ད་ཡང་ཧའོ་ཡ་ཡིན་པ་ར་ཡ་ཧོ། ཡིན་ན་ད་ལྟ་སྤོན་ཊ་དང་ཡང་། ཡིན་ནའང་སྤོན་ཊ་འདི་ལ་ཡང་ང་ཚོ་ཡང་ཁ་ལོ་བར་ད་ག་བ་ག་བ་ད་དགོན་ད་ལས་དགོངས་པ་མ་ཚོས་རུང་ན་ལོ། རེད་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 དགོན་ད་ད། ཨོ་ད་ང་ཚོ་ཡོ་ད་ལྟ་རྔམ་སྐྲག་ཡོད་ཀྱི་འདི་ཤ་ད་ལྟ་ང་ཚོ་ཕ་ཆུ་ས་གྲུ་གཟིངས་ནང་ས་འདིར་འབྱོན་པ་ང་ཚོ་ཡོ་ཨ་སན་ཝེ་རེ་ཞི་ལ་ར། ཨ་ནི་འོ་དེ་འདི་སྤོན་ཊ་ཐོབ་ས་རེད་ལ་ས་ད་དེ། ཁ་རླུང་པོ་ཡིན་ན་ཞི་ན་སོ་རྒྱག་ད་འོ་ཕྱིན། ང་ཚོ་དེ་དུག་ལོག་དེ་སྐམ་ཡིན་པ་འོ་དེ་གི་དེ་ཨ་ཅེ། ག་ལ་ད་སྤོན་ཊ་ཅིག་བི་གེ་སི་ཕེན་རེད། ངམ་རེ་འདི་གཉིས་ ཁ་སང་ཁ་ཚིག་ཁ་ལ་ས་ཐོབ་ནས་མ་ཐོབ་ནས་ཁྱད་པར་མི་འདུག་ལ་ས་ཕུཊ་བོལ། ཐོབ་ནས་མ་ཐོབ་ནས་ཁྱད་པར་མི་འདུག་ལ་ཡིན་ད་ར་ངས་ནི་ཡོད་ད་དེ་ལས་ར་གཞིས་ཆགས་ལས་ར་འཚོ་བ་ལོགས་ཀ་རོ་ཞིག་སྙིང་ཁོར་ཏིག་ཏིག་ཅིག་ད། འོ་ད་དེ་ལས་ལས་གྲུ་གཟིངས་བཏང་ས་མི་ནི་མང་པོ་འདུག་ཡ། རྔམ་འདྲ་ཡོད་ཤི་ལ་སོ་སྐྱེས་ད་རླུང་བུ་དེ་སྐམ་དགོས་འདུག་ཡ། ཊི་ཀེ་ཊི་བཏོན་ལས་ཊི་ཀེ་ཊི་ཡ་ངས་འཇོག་ཅིག་ལ་ང་ཚོ་མི་བདུན་ཡོད་ད་ར་མི་ལྔ་ཡོད་ལས་མགྱོགས་མགྱོགས་ཡ། དེ་ལྕང་མ་སྤྲད་སྒོར་མོ་40་སེབ་བྱས་ཡ། རེད་ད། ད་all the best ད་ད་ལྟ་ལྟ་ཡིན་ད་མགྱོགས་མགྱོགས་ཕར་ལ་ཤོག་མགྱོགས་མགྱོགས་ད། དེ་གྲུ་གཟིངས་བཏང་ས་ད་དེ་སྙིང་རྗེ་ཚད་དེ་མ་ད་དེ། ཨེ་འདི་རེད་ད་སྤོན་ཊ་གཞིས་ཆགས་ལ་ཕན་ཡོད་མ་རེད་ད། མཉམ་སྤོན་ཊ་གཞིས་ཆགས་ལ་འཁྱམ་ས་ཡོད་མ་རེད་མ་ས་མ་ད་ཡོད་རེད་ད་ལེ། དེ་འཁྱམ་ས་ཡག་པོ་ཡག་པོ་ཡོད་རེད་དེ་ངའི་ཧི་རོ། འདི་པི་ད་འདི་པི་ད། འདི་ཨ་ཅོ་འདི་གི་ཤི་ད། འདི་ཨ་ཅོ་པི་ན་ཡག་ད་འདུག་སིན་ཨ། ད་འདི་ད་འདི་ཤི་ད། པི་ས། ཉག་སུ་ནོར་ཏེ་ད་ཁ། ཉོ་ལ་ད་སྤོན་ཊ་སྙིང་རྗེ་མི་ཚང་མ་སེམས་པ་སྐྱོ་སྡོད་ད་ཧོལ་ནང་ཧོལ་ནང་ངོ་སིན་གི་གང་ཤོད་རང་ཚོ་མཐོང་ས་ངས་ལྟོས་ས་ཡ་འོ་དེ། ཉོ་ལ་ད་ཉག་ས། དེ་རེད་ང་ཚོ་ལྟ་ཡོད་མ་ར་འོ་དེ་རེད། ང་ལྟ་ཡོད་མ་ར་འོ་དེ་རེད་ད་ཧའི་མ་ར་ད། སྐར་མ་ཧ་ཅང་ལྷག་ད། སྐར་མ་དེ་ཉོ་ལྷག་དེ། འདི་བླུགས་ཤིག་དེ་ཁོང་ཚོས་འདི་སྤྲད་ཡིན་ཟེར་ད། ཨོ་ད་འདི་ག་འདྲས་ག་དུས་བླུགས་ཡོད་མེད་དེ་ད་གིན་ཨེ་འདྲ་བླུགས་ཤིན་ཅིན་ཡོད་དེ་ད་ལོ། ད་གིན་ངས་འདི་ང་ཚོ་ཏིས་རི་ཝའིན་ཕྱིན་པ་ཕོན་00་ད་དེ། ད་དེ་དུས་ཤེད་ང་སྨོན་ལམ་ངས་སྨོན་ལམ་རྒྱག་མ་ར་འོ་དེ་རེད་ད། ད་གོལ་གཅིག་གཅིག་ཆགས་ཤོག་ཀུ་ཅི་ཀུ་ཅི་ད་འདི་དུས་ག་བླུགས་ཤིག་དེ། ཡ་བླུགས་མི་འདུག་སུ་ཨ་འདྲ་ཨ་རུ་ཚོ་ད། འདི་པ་རུ་རོ་ཅིག་བླུགས་ར་སི་ར་ཧའོ་མ་སི་ད་ཡ་གོལ་གཅིག་གཅིག་ཆགས་ཤོག་མ་འདུག་ནོར་མལ་ཆགས་སི་ར། 2000 years later. ད་དུང་བླུགས་ཤིག་ད་དེ། བླུགས་དེ། མ་འདི་མར་ཤི་ལ་སི་ད་ག་དུས་བླུགས་ཡིན་ན། མར་ཤི་མར་ཤི་མར་ཤི་མར་ཤི། ད་ག་དུས་བླུགས་ཡིན་ནའི་ད་ཚར་བླུགས་ཚར་ན་ཚར་ད་ག་ཡ་མ་ད་སྤོན་ཊ་སྒོ་ནས་ཅིག་ཡོད་ད་ད་འདོད་ཧོ་ཡ། All the best ད། ཐོབ་མ་དེ་ད་ཀུ་ཤི་ད་སྨོན་ལམ་ནི་རྒྱག་ཡི་ད་ར། ཐོབ་འདམ་འདམ་འདམ། ཨོ་ཁེ་ད་ཕོན་མང་པོ་ཞིག་ཆ་ཡོད་གི་གོ་འདི་ལོ་རང་ཚོ། ག་རེ། ད་སུ་ཉོ་ཆ་དོ། ཟུར་ནི་FC་ཉོ་ཆ་རེད། ཨོ་ཧོ། བསྟན་འཛིན་ཆོས་རྒྱལ་ལགས་ཕྱིར་ཐོན། དེ་ཚང་མ་ང་ཚོ་མིས་བྱེད་ཀྱི་ཡོད་ཞིག་པར་དུ་ལྟ་འདོད་ས། ད་ཁ་མ་ཀུ་སང་ད་ལྟ་ཞིག་ལྟ་ཤོག་ད་ཅིག་ཨོ་ད་ཧ་གོ་ག་དུས་དུས་ཤོག་ཞིག་ལ་ངས་སྟོན་འོ་ད་ལ་ཅི་ལ་ཀུ་སང་དུ་ནི་འགྱོ་རུ་བ་ཞེ་ དྲག་འགྲོ་མི་འདུག་ད་ཨ་མ་འུ་ཅོ་པིས་ཀྱི་ཤི་གི་ ག་དུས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 ། འོ་དུས་དུས། ཁོ་ཅི་ཨེག་ཊིང་མང་མ་བྱེད་ལོ་རང་ཚོ་ད་ལྟ་ཏིས་པ་ལྟ་ལོ་ཕའི་ནལ་ཐོབ་ན་ད་ང་ཚོ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ལེ་ར་མ་ཐོབ་ན་ད་ཁྱོད་ཚོ་ཡོད་ལོ། རོ་ནལ་ཌོ་རོ་ཆེ། རོ་ནལ་ཌོ་ཡིན་ནི་ཆེ་བ་རེད། ཐའི་མ་ཏེ་ལོ་ཡིན་ཡིན་ཏིས་ཏིས་ཏ། ནི་ཆེ་སང་ཆེ་སང་ཆེ་སང་ང་ཅི་ཅི་ཡིན་རེད་ཤི་ནི་ཆེ། ཡ་ཏེ་ལེས་ཏེ་གེན་ད་གེན་ད་སའིས་སའིས་གེ་ལ། དེ་ཧ་ད་ཝེ་ཛུ་ལུམ་ལིང་FC། བློ་ཕམ་ཆེན་པོ་བྱུང་། ཨ་རེ་ཙོ་ད། ཨ་ཁུ་ཁྱི་རོ་སྟ། ཨ་ཝེ་སར་ཊི་ཕི་ཀེ་ཊི་ཏ་ཡུ་ཝེ་ཁ་དོ། སར་ཊི་ཕི་ཀེ་ཊི། སར་ཊི་ཕི་ཀེ་ཊི་ལི་དེ་དེ། སར་ཊི་ཕི་ཀེ་ཊི་དེ་ལི་དེ་དེ་སར་ཊི་ཕི་ཀེ་ཊི། དེ་ད་སར་ཊི་ཕི་ཀེ་ཊི་དེ་ད་ཡུ་ཝང་། ཁི་ཆིན་དེ། པ་པ་དེ་ཐོམ་དེ་དེ་པ་པ་དང་ཨ་མ་གཉིས་ཀ་དེ་ད་ད་མེ་ཤི། ཉོ་བས་ཡིན་པ་ར་ར། ང་ཡོད་ཤི་ན་སོ་ཉོ་སྟེ་ཁོ་ཡི་ཉོ་ཤི། ཨ་རི་སུ་དོན་ད། ང་ཚོ་ད་ངུ་ནོ་རུ་ཉོ་སི་ཡ། སྙིང་ཅིག་ཅིག་ཅིག་སྙིང་ཏིག་ཅིག་ཅིག་ཅིག་ཁམ་ནེ་ལ་ཏིག་ཏིག་བྱའོ་ཡ། ཨོ་མ་ནི་མེ་མོ་མ་ནི་མེ་མོ། ག་རེ་ལ་གོ་ནི་ལ་ད་ཌའི་ལོག་གོ་ནི་ལ་ད། ད་ད་ད་ཇ་བཏུང་ན་བྲོ་མེད་ས་རེད་ལེ། འདི་མེ་ཆི་ཚ་བ་ད་སྐར་མ་ཧ་ཚ་ལ་འདུག་ཀུ་སང་། སྐར་མ་11་ས་ཤི། སྐར་མ་11་ལྷག་ད་འདི་སྐར་མ་10་འདི་ད་11་ལ་ན་10་རུ་ར་ད་འདི་ཡང་། ཁོ་ནི་ཨེག་སི་ཊ་ར་ཊའིམ་བྲིས་ར། སྐར་མ་12་བྲིས། སྐར་མ་12་འགྲོ་ཆར་གོ་ནི་གཉིས་གསུམ་བྲིས། སྤོན་ཊ་ཤུགས་རྒྱབ་སྟེ། ཐོབ་ན་ནང་ནང་འགྲུ་ར་ཨ་མ་ཨིན་སིན་འདི་དེ། First time semi final ཐོབ་དགོས་རེད། ཚུར་ད་ད་སྤོན་ཊ་བུ་མོ་ས་སྐྱེས་རྡོ་སྐྱེས་སྤོན་ཊ་བུ་མོ་གཉིས། ས་སྐྱེས་རྡོ་སྐྱེས་རེད་ད་སྤོན་ཊ་ཞིག་སྟེ། ཡུལ་ལྗོངས་འདི་ནས་སྙིང་རྗེ་མོ། ས་སྐྱེས་རྡོ་སྐྱེས་བུ་མོ་འདི་ཡི་མནའ་མ། མནའ་མ་ལ་འདི་ཞིག་མག་པ་མག་པ་ཁྲུས་ཁྲུས། ད་མནའ་མ་ལ་འདི་བར་དུ་ཡིན། ག་རེ། ལཱསི་མི་ནིཊ་ལ་ཉལ་རྒྱུ་རེད་དང་མ་ཉལ་དང་དེ་ཚང་མ་དྲན་གྱི། ཧོ་དེ་ད་ལེ་ཧོ། ད་ཧའོ་ཡ་ཐོབ་ངེས་དེ་ཚོ། ཇར་མན་ཇོན། इतना एक्टिंग अच्छा कहाँ से सीखा ལེ་ཇོ་ལེ་ང་ལ་ཨན་སབ་སི་ཀ་རའིབ་བྱེད་ཡོད་དྲིས་མི་དེ་ཚོ། ད་ཇོ་ལ་ཡིན་ད་ལ་སེ་བན་དེ་མ་ལོ་ད་ལེ་ད། ཨ་ཡོ་ད། སྙིང་ལྡིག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 ་བྱེད་དོ། Oh my god. ཇི་ངམ་ད་དེ་ཡོ། ང་ལི་དེ་ད་དེ་ད་ཀེམ་ར་ན། ང་དེ་ཁོང་ད་ཡག་པོ་ཞིག་ཁོང་ད་ཨེ་དེ་ཆུ་དེ། ཨ་ལེ་ད་ལི་ད། སྙིང་ལྡིག་ལྡིག་བྱེད་དོ་ཨེ། ག་ཡ་མར་ཞེ་མ་དེ་རང་གི་ཤེར་ད་ག་ཡ་མར། ཡང་ཀཊ་ཀཊ་མང་པོ་ཞིག་རང་ངམ་འགྲོ་དོ། ད་ངམ་འགྲོ་དོ་ཨེ་སྐར་མ་5་ས་ཤི་ད་ཡང་ཨེག་སི་ཊ་ར་ཊའིམ་དེ་ན་སྐར་མ་10་ཤི་ད། ཨ་རེ་རེ་ཤི་ད། ཀོར་ནར་ར་ཤི་ཀོར་ནར་ད་ཅེར་ས་ཅེར་ཆེན་ཆོས་མར་བའི་མ་ཐོང་མ་མ་རུ་ན། ང་ཚོ་འདི་ན་རེ་མོས། དེ་ཛུས། དེ། དེ། དེ་དེ། དེ་ཛུས། ཨ་རེ་ཉོ་ལ། Shit. ཨ་མ་ཧེ་མ་ག་ཡག་པོ་ཞུས་ཡག་པོ་ཞུས། ནམ་བར་5། Well played, well played. གོ་ནི་ར་རེད། ཨོ་གོ་ནི་ར། གོ་རི་པིཊ་གཏོང་མ་ར་དེ། ཏིང་ཏིང་ཏིང་གོ་ནི་ཏིང་། ད་ལྟ་ཡང་གོ་ནི་ར་ས། དོན་གྲུབ་གླིང་རྩེད་རིགས་རུ་ཁག་གི་རྟ་མགྲིན་ཚེ་བརྟན་ལགས་ནང་ཞུགས་དང་སྟོད་ཁ་ཨང་གྲངས་11པ་བསྟན་འཛིན་བསམ་ང་ཅན་ཞིག་སུ་ཨ་ནི་ཚོ་དོན་གྲུབ་གླིང་འདི་ཡ། ཀུ་སུ་དོན་གྲུབ་གླིང་། ད་ད་ད་དོན་གྲུབ་གླིང་ཐོབ་དེ་ཤི་ད་ད་ད། ཨ་འདི། ཏོན་ཏོན་ཏོན། ད་མི་འདུག་མི་འདུག་མི་འདུག་ཨ་ཉོ་ན། ཡ་ལང་ཤ་ཤ། སྐར་མ་5་ཐེ་བ་ཁྲི་ཤི་ལ་སི་ཡོ། དེ་ཁོ་ཡོད་ཡག་པོ་ཞིག་ལྟ་ད། ད་ནམ་བར་5་དེ། ཀི་པར་གྱི་ནམ་བར་5། ད་རིང་ད་རིང་ད་ཡོ། ཀལ་མེན་ཊོན་སྐུ་ཞབས་དེ་ཚོ་ཡི་ཁྲིན་ཆུ་བཏང་ཡིན་ཟེར་པོན་ཌ་ཇི་དི་ཡོ། དེ་བྱེད་མི་འདུག་ཨ་ས་ཁྲིད་མི་འདུག་ཁྲིན་ཆུ་ལ་ཁྱེད་མི་འདུག་ད། རེད་རེད་པོན་ཌ་ཡག་པོ་རྩེ་ཟེར་ར། དང་པོ་ཡུ་རོབ་ནས་ཡག་པོ་ལན་གསུམ་ད། ཀལ་མེན་ཊོན་གྱི་གསུམ་ལུས་ཟེར་ར། ཧོ་ཡུ་རོབ་ཡག་པོ་བས་ད་གསུམ་ད་0་རྩེ་ས་ད་ད་པོན་ཌ་ཨེཊ་ལིསཊ། འོ་དེ་ད། Well tough, well played. All the best. ད་ཅ་མ་ཀར་གཅིག་ལེན་ད་འགྲིག་ས་རེད་ཡོད་ག་ས། ད་སྐར་མ་1་ལྷག་ཤག་ད་པོན་ཌ་ཁུ་ཤུགས་རྒྱག་ད་ཁུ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 ། སྐར་མ་1་མ་ལྷག་མི་འདུག 1 minute left, 1 minute left. སྟོབས་ཤུགས་མི་འདུག་ད་ལཱསི་ལཱསི་སྐར་མ་ལཱསི། ལཱསི་སྐར་མ་ར། ད་ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། ལཱསི་ལཱསི་ལཱསི་ཅན་སི། རྒྱག་རྒྱག་དེ་དེ་དེ་ཤུགས་རྒྱབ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 ་དེ་ཧེ་ཚོ། ཤུགས་རྒྱབ་ད་སྐར་མ་1་སྐར་མ་1་ཤུགས་རྒྱབ། སྐར་མ་1་སྐར་མ་1་སྐར་མ་1་དེ་ལ། ཨོ་ཉོ་ལ། དཔེ་ཡག་པོ་ཨེ་ཊེམ་བྱས་ཏེ། Well attempt, well attempt. སྐར་མ་1་རྒྱག་རེད་སྐར་མ་1། ཨེ་ཊེམ་ཡོད་ཡག་པོ་བྱས་ཏེ་ཡིན་རྗེས་པོན་ཌ་ཡག་པོ། སྙིང་ལྡིག་ལྡིག་བྱེད་དེ་ཡ། ཡང་ཆོག་ཅིང་བསམ་ཙམ་ན་ཨེ་ཆོག་ཅིང་བསམ། ད་ཟུར་ནས་མི་གཅིག་སི་རི་རྒྱག་དེ་སྐར་མ་རྫོགས་ལ་ད། དེ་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 དེ། དེ་ཡག་པོ་བལྟས་སོང་། ད་ད་ད་གི་སྙིང་རྗེ་རྫུས་སུ་ཝའོ་ལའི་བོ་དེ་ཉོས། ད་ག་ཡ་མ་པོན་ཌ་better luck next time. ད་ང་ཚོ་ག་ཡ་མ་ཨེཊ་ལིསཊ་ད་རིང་ཐེངས་མ་ལ་ཁ་ལ་སེ་མི་ཕའི་ནལ་ལ་ཐེངས་མ་དང་པོ་རེད་ལེ་ར། འོ་དེ་ཡོད་ཡག་པོ་རྩེས་ཡ་ང་ཚོ་ད་ཡ། ཨེགས་པེག་ཁོ་ར་ཕྱི་མེད་ཀྱི་ཨིན་དེ་སེ་མི་ཕའི་ནལ་ལི་ས་ནས་ཡ་ཨིན་ཡོད་དགའ་ས་ཡ་ཡིན་ཨ་ནི་ང་ སྐར་མ་རྫོགས་རྒྱུ་ད་ད་1% chance ཡོད་ནི་ལྟའོ། 1% chance ད་འདུག་ར། ཡིན་ན་ཡང་ད་ག་རེ་ ད་རྫོགས། རྫོགས་ད་ག་ཡ་མ་རེད་ད་དེ་དོན་གྲུབ་གླིང་FC་ཐོབ་ད། ད་སེམས་པ་ཡོད་རྒྱུ་ཡག་པོ་རྩེས་ད་ལཱསི་མེ་སེ་ཇི་ག་རེ། མེ་སེ་ཇི་ག་རེ་ཡོད་ལབ་ན་ཡོད་ད་ག་ལ་ཡོད་ལབ་ན་ག་ཡ་མ་རེད་ལབ་ཡོད། ཨ་ནི་ཡོད་ཡག་པོ་རྩེས་པོན་ཌ་ཡོད། ཨ་ནི་ང་ཚོ་ཡོད་དགའ་སོ་ཡོད། ཨ་ནི་ We are proud of you. We are proud of you. All the players and coach. Coach ཨ་ནི་ coach དང་པི་ལེ་ཡར་ཚང་མ་ལ། ཡག་པོ་དཔེ་རྩེས་སོ་ར། ཨ་ནི་སྤྱི་བཏང་གི་ད་ག་ལ་བར་ད་ཀལ་མེན་ཊོན་ནི་ད་ག་ཡ་མ་རེད་ད་ཐོབ་ར། ད་ཡིན་གྱི་ད་དངོས་གནས་བྱས་ན་ད་ང་ཚོ་པོན་ཌ་ཐོབ་ན་བསམ་གྱི་འདུག་ད་ཡིན་ཡང་ཀལ་མེན་ཊོན་ཐོབ་ན་ཡིན་ད་ག་ཡ་མི་འདུག་ད་ཨེཊ་ལིསཊ་ཁྱིམ་མཚེས་ཅིག་ང་ཚོ་གི་ཅིག་ཐོབ་ར་ད། ཕའི་ནལ་སུ་ཐོབ་ན་འགྲིག་ས་རེད། ཀལ་མེན་ཊོན་རྡ་རམ་ས་ལ། རྡ་རམ་ས་ལ་ཕའི་ནལ་ད་མི་བེསི་པི་ལེ་ཡར་ཡག་ག་ཅིག་ཐོབ་ན་འགྲིག་ས་རེད་ད་ཡ། རྡ་རམ་ས་ལ་ རྡ་རམ་ས་ལ་ཉི་མ་ང་མང་པོ་བསྡད་ར་ཡ། ཨ་ནི་ཀལ་མེན་ཊོན་ཡང་ང་ཚོ་ནང་བསྡད་མ་འགྲམ་ར་འོ་ཕྱིན་ཡ། ད་ཡིན་ན་གཅིག་ལྷོད་ལྷོད་འདུག་སང་ཉིན་དེ་ལྷོད་ལྷོད་ར། སང་ཉིན་ཡིན་གཅིག་མིན་གཅིག་མེཆ་བཏང་མ་ར། རྔམ་དྲག་སྐད་རྒྱག་མ་ར། འོ་དེ་ད་པོན་ཌ་ད་དེ་ཟེར་ད་དེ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 ། སེམས་པ་ཡོད་ཁྱོད་སྐད་ཆ་མང་དྲགས་སྙིང་རྗེ། ཡོད་དེ། ཧ་མ་ཡོད་ཡག་པོ་ ཧ་མ་ཡག་པོ་དཔེ་རྩེས་ཡག་པོ་དཔེ་རྩེས་སུ་ཨེ་ཏི་ཞིག་ག་སུ་དེ་ལས་ནས་ཞུ་རེད་ད་དེ། We are very much proud of ནམ་བར་10་སུ་རེད། ཨ་ལས་བུ་དེར་དོ་ཆུ་སང་གྲོགས་པོ། ཆུ་སང་གྲོགས་པོ་རེད། ཨོ་པད་མ་ག་ནས་ཅིག་ལས་བཅོས། འོ་དེ་འོ་དེ་ལུས་སེ། གང་ཞིག་འོ་དེ་ལུས་རེད། རེད་གོལ་གཅིག་དེ་ཨ་ལས་ཧ་མ་སི། གོལ་དེ་ཡོད་ཚོགས་ལུས་སེ་དེ་གཞན་པ་ད། དཔེ་ཡག་པོ་རྩེས་དཔེ་ཡག་པོ་རྩེས་པོན་ཌ་ཚང་མ་དཔེ་ཡག་པོ་རྩེས། ད་དེ་ཡིན་ད་མེད་ཡག་པོ་རྩེས་སོ། རེད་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 ད་འགྲིག་གོ་འགྲིག་གོ་རེད། ཡག་པོ་རྩེས་སོ། ཁྱེད་མ hard luck next time. Next time ག་ཡིན་ད། Next time coach you Next time, coach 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 one ཁོ་རང་གཉིས་བྱས། ཡ་ཡ་ལྕགས་པོ་བྱས་ནོ་མ་ས་ཡིན་ས་སྤེ་བྱས་དེ་མ་བརྗེད་རེད་ན་ཡག་པོ་རྩེས་སོ་ད་ང་ཚོ། ད་འགྲིག་གོ་རེད། ཡ་ཀོག་ཅེས་བྱས་ད་ཁྱེད་མ་སེ་མི་ཕའི་ནལ་ཨང་ཀི་གསུམ་པ། ཨ་ཀི་གསུམ་པ་ལ་འགྲིག་གོ། བིའུ་དེ་ཨིན་ཇོའི་བྱེད། བིའུ་ཨིན་ཇོའི་བྱེད་ད་ག་ཡ་མ་རེད། བིའུ་དེ་ཨིན་ཇོའི་བྱེད་དེ་གྲུ་གཟིངས་དེ་ད་སེམས་པ་ལྷོད་ལྷོད་བཟོས་དེ་སོང་། ཨེ་ཀེ་མེན་ཊོན་སྒོ་ལུང་ཡིན་དེ་རེད་ཤི་དེ། ཁུ་དེ་རེད་ཤི་ཁུ་དེ། ཨོ་ཁེ། སྐྱིད་པོ་རེད་ཨ་བོ་ཀ། ད་དེ་རེད་ད་ཁུ་ཚུར་ལིང་ཨེཕ་སི་ཐོབ་སོང་ད། རོ། ཧར་རྒྱལ་ལ་ཧར་རྒྱལ། ཧར་མ། ཧར་རྒྱལ་ལ་མེད། ཧར་ལག་ཧར་ལག་ལ་ཧར་ལག་ཡག་པོ་བྱས་སོང་། ཡ་ཡ་ཡག་པོ་བྱས་སོང་། ཨོ་ཁེ།